དམིགས་བསལ་གྱི་སྐར་མ་3་གྱི་དུས་ཚོད་བེད་སྤྱོད་བྱས་ནས་ལོ་རྒྱུས་སྐོར་གྱི་ཤེས་བྱ་སྣ་ཟིན་སྤུ་ཟིན་ཞིག་མཉམ་སྤྱོད་ཞུ་གི་ཡིན། ལེ་ཚན་གོང་མའི་ནང་དུ་ང་ཚོས་ལོ་རྒྱུས་སྐོར་སློབ་སྦྱོང་བྱེད་སྐབས། ངེས་པར་དུ་དོ་སྣང་དང་ཤེས་དགོས་པའི་ལོ་རྒྱུས་ཀྱི་ལོ་ཚིགས་དང་དུས་རིམ་མི་འདྲ་བ་དེ་དག་ངོ་སྤྲོད་ཞུས་པ་ཡིན། དེ་རིང་གི་དུས་ཚོད་ཐུང་ཐུང་ཞིག་བེད་སྤྱོད་བྱས་ནས་ལྷན་རྒྱས་རྣམ་པར་མཉམ་སྤྱོད་ཞུ་ཡ་དེ་གཉའ་ཁྲི་བཙན་པོའི་རུས་ཁུངས་ཀྱི་སྐོར་དེ་ངོ་སྤྲོད་ཞུ་ཡ་ཡིན། ད་བོད་ཀྱི་བཙན་པོ་ཐོག་མ་གཉའ་ཁྲི་བཙན་པོ་ཆགས་བསྡད་ཀྱི་ཡོད་རེད། ཀུན་གྱིས་ཤེས་གསལ་ལྟར། ཡིན་ནའང་གཉའ་ཁྲི་བཙན་པོའི་ཡབ་ཀྱི་མཚན་དང་རུས་ཁུངས་ག་འདྲ་ཡིན་མིན་སྐོར་ལ། ཨ་ནི་ལོ་རྒྱུས་ཀྱི་དེབ་ཐེར་ཕན་ཚུན་གུང་བསྒྲིགས་ནས་མ་གཏོགས་ཡང་དམིགས་བསལ་གྱི་གསལ་ཁ་ཅིག་ཡོང་གི་ཡོད་མ་རེད། ད་དེའི་ཁུངས་སྣེ་ཞིག་ནི་ལོ་རྒྱུས་ཀྱི་གྲགས་ཅན་དེབ་ཐེར། ལྡེའུ་ཆོས་འབྱུང་འདིའི་ནང་ནས་ཀྱང་ཡོ་ག་ལྷ་སྐྱིད་ཅན། ད་ཡོ་ག་ལྷ་སྐྱིད་ཅན་ནང་ལོགས་ལ་ག་རེ་གསལ་གྱི་ཡོད་རེད་ཟེར་ན། གཉའ་ཁྲི་བཙན་པོའི་སྤོ་ལགས་ཀྱི་མཚན་དེ་ལ་ཆ་རྗེ་ཡབ་ལྷ་དྭགས་ཕྲུག་དང་། རྨོ་ལགས་ཀྱི་མཚན་དེ་ལ་དམུ་བཙུན་དྲི་མེད། མདོར་ན་གཉའ་ཁྲི་བཙན་པོའི་སྤོ་ལགས་འདི་ཆ་ཡི་རུས་ཡིན་པ་དང་། རྨོ་ལགས་འདི་དམུ་ཡི་རུས་ཡིན་པ། ཆ་དང་དམུ་གཉིས་གཉེན་བསྡེབས་པ་ལ་བརྟེན་ནས་གཉའ་ཁྲི་བཙན་པོའི་རུས་ཁུངས་བྱུང་བ་འདི་གསལ་པོ་ཡོང་གི་ཡོད་རེད། ད་འོ་ན་ཆ་རྗེ་ཡབ་ལྷ་དྭགས་ཕྲུག་དང་དམུ་བཙུན་དྲི་མེད་གཉིས་ལ་སྲས་དང་སྲས་མོ་ག་ཚོད་བྱུང་ཡོད་རེད་ཟེར་ན། སྲས་བདུན་དང་ཨ་ནི་སྲས་མོ་གཅིག་བྱུང་བ་གསལ་གྱི་ཡོད་རེད། ད་སྲས་བདུན་གྱི་ནང་ལོགས་ནས་རོང་རོང་གཙོས་པོ་དང་། ད་ག་ནང་བཞིན་ཁྲི་ཀ་སྟག་གཟིག་དང་། ཐེན་སོ་ཚོ་འཕྲང་དང་། ད་ག་ནང་བཞིན་ཁྲི་ཡི་བདུན་ཚིགས། ཨོ་ད་ག་ནང་བཞིན་དེའི་རྗེས་ལ་ལྷ་རྗེ་གུང་བཙན། ལྷ་རྗེ་ཐོག་བཙན། ལྷ་རྗེ་གཟི་མདའ། ད་སྲས་བདུན་འདུག་ཟེར་རེད། ཏུན་ཧོང་ཡིག་རྙིང་ལ་སོགས་པའི་ནང་དུ་གཉའ་ཁྲི་བཙན་པོའི་པཱ་ལགས་ཀྱི་མཚན་ལ་ཁྲི་ཡི་བདུན་ཚིགས་ཟེར་ལབ་ཀྱི་ཡོད་རེད། ཁྲི་ཡི་བདུན་ཚིགས་དེ་ག་རེ་རེད་པས་ཟེར་ན། བུ་བདུན་ནང་གི་བར་པ། བཞི་པ་དེ་ཆགས་བསྡད་ཀྱི་ཡོད་རེད། བདུན་གྱི་ཚིགས་དེ་བཞི་པ་རེད། བྱས་ཙང་ཁྲི་ཡི་བདུན་ཚིགས་རེད། ད་གཉའ་ཁྲི་བཙན་པོའི་ཡབ་ཀྱི་མཚན་ལ་ཁྲི་ཡི་བདུན་ཚིགས་ཟེར་གྱི་ཡོད་རེད་པས་ཟེར་ན། དངོས་སུ་བྱས་ན། བོན་གྱི་དཔེ་རྙིང་སྐད་གྲགས་ཅན་གྲགས་པ་གླིང་ཁྲ་དང་སྲིད་པ་རྒྱུད་ཀྱི་ཁ་བྱང་ལ་སོགས་པའི་ནང་དུ་གཉའ་ཁྲི་བཙན་པོའི་པཱ་ལགས་ཀྱི་མཚན་འདི་གསལ་ཡོང་གི་ཡོད་རེད། ག་རེ་ཡོང་གི་ཡོད་རེད་ཟེར་ན། གཙུག་ཁྲི་བཙན་པོ་ཟེར་ཡ་གཅིག་དང་ཁྲི་སྲས་འབའ་བ། འོ་ད་འདི་གསལ་གྱི་ཡོད་རེད། བྱས་ཙང་ང་ཚོས་གཉའ་ཁྲི་བཙན་པོའི་པཱ་ལགས་ཀྱི་མཚན་ལ་དེབ་ཐེར་ཁག་ཅིག་ནང་ལ་གཙུག་ཁྲི་བཙན་པོ་ཟེར་བ་དང་། དེབ་ཐེར་ཁག་ཅིག་ནང་ལ་ཁྲི་སྲས་འབའ་བ་ཟེར་གྱི་ཡོད་པ་འདི་ཤེས་པ་བྱེད་རོགས་གྱིས། ད་གཉའ་ཁྲི་བཙན་པོའི་པཱ་ལགས་འདི། དང་པོ་ཨ་ནི་མངའ་རིས་ཞང་ཞུང་གི་ཡུལ་དུ་སོང་ལབ་ནས། མངའ་རིས་ཞང་ཞུང་གི་ཡུལ་དུ་མ་སོང་བར་ཨ་ནི་ཞང་པོ་དམུ་ཡི་ཡུལ་འདི་དམུ་ཡུལ་ངམ་འཕྲང་ལྕང་འཕྲང་། ད་དེང་སྐབས་ཡིན་ན་ག་རེ། སྤོ་བོའི་ཡུལ། ཨོ་ཀོང་པོ་སྤོ་བོའི་ཡུལ། སྤོ་བོའི་ཡུལ་ཟེར་བ་རེད་པ། ད་སྤོ་བོ་འདི་ཡང་སྙིང་ཀོང་པོའི་ཁོངས་ཡིན་ནམ་མིན་ད་རྩོད་གཞི་འདྲ་ཡོད་རེད་དེ། མང་ཆེ་གིས་སྤོ་བོ་འདི་ཀོང་པོའི་ཁོངས་མིན་ཟེར་གྱི་ཡོད་རེད། བྱས་ཙང་སྤོ་བོའི་ཡུལ་དུ་སོང་ནས་ཨ་ནི་ཡུམ་བྱ་མོ་བཙུན་དང་ལྷན་ཅིག་ཏུ་འདུས་ནས་གཞི་ནས་གཉའ་ཁྲི་བཙན་པོ་འཁྲུངས་པ་རེད། བྱས་ཙང་གཉའ་ཁྲི་བཙན་པོ་པཱ་ལགས་ཀྱི་མཚན་ལ་ཁྲི་སྲས་འབའ་བ། ཨ་མ་ལགས་མཚན་ལ་བྱ་མོ་བཙུན། ཁོ་ཚོ་བུ་དགུ་སྐྱེས་པའི་ནང་ནས་ཐ་ཆུང་ཨུ་པི་ར། མང་ཉ་ཨུ་པི་ར་ཞེས་པ་དེ་གཉའ་ཁྲི་བཙན་པོའི་ཆུང་དུས་ཀྱི་མཚན་རེད། ཐུགས་རྗེ་གནང་།